བྱེད་དེ་སོང་། ཡིན་པ། རོགས་པ་གི་ཨོ་ཕིས་ལ་སླེབས་ཡིན། ད་ལྟ་ངག་དབང་འཇིགས་བྲལ་ཊུར་ཨེན་ཌ་ཊེ་རེ་ཝལ་ལབ་ཀྱི་རེད། ཁོ་རང་གི་རོགས་པ་རེམ་སླེབས་དུས་པད་མ་ཡང་རོགས་པ་ཅིག་ཐུག་ཕལ་ཆེར་ཨོ་པོ་སིཊ་ཁོ་ར་ཡ། པད་མ་ལ་ཡང་སབ་སི་ཀ་རའིབ། ངག་དབང་འཇིགས་བྲལ་འགྲིམ་འགྲུལ་ལས་ཁང་ཨིན་ཊར་ནེ་ཤ་ནལ། ངག་དབང་འཇིགས་བྲལ་ཊུར་ཨེན་ཌ་ཊེ་རེ་ཝལ། པད་མ། ཚོང་ཁང་ཆུང་ཆུང་བྱེད། ཐབ་ཆུང་ཆུང་མེ་ཆེན་པོ་ལ་ཡོད་དེ་རེད་ད། ངའི་རོགས་པ་འཇིགས་བྲལ་གྱི་འདི་རེད། ཊུར་ཨེན་ཌ་ཊེ་རེ་ཝལ་རེད། འཇིགས་བྲལ་ཁོ་རང་རང་རེད། འཇིགས་བྲལ་ལ་བཀྲ་ཤིས་བདེ་ལེགས། ད་ཨེམ་ཌི་འདི་ནི་ཡ་ཆེ་ར་འདི་རྩམ་པ་གེ་སི་ཊི་ཧའུ་སི་རེད། ཉི་མ་འདི་འདི་བསྡད་ས་ག་རེ་ཀོ་ཝིཌ་སྐབས་ཀྱི་པེ་ཤེན་ཊི་བསྡད་ས་ཞིག་དང་འདི་འདི་རེད། འདི་ཉི་མ་2016ལ་ང་འདི་ལ་རི་སེབ་ཤན་ཕྱིན་པ་ཟླ་བ་ལྔ་ཞིག་འོ་འདི་རེད། ང་ཚོ་སྒོ་རྒྱག་ཤི། ཨ་རེད། ཨ་ནི། ཨ་ཅི་བས་བས་ཉ། ཨ་ནི་ང་ཚོ་དེ་རིང་ངའི་རོགས་པ་གི་ང་ཚོ་བེ་ཆི་མེཊ་གཅིག་པ་ཡོད་ར། ཁོ་རང་གི་ཀེ་ཧྥེ་ཅིག་ཡོད་རེད། ཀེ་ཧྥེ་ལ་ཁྲིད་ཡིན། ཀེ་ཧྥེ་མིང་ལ་ནོར་ཡག་ཀེ་ཧྥེ་རེད། རེད་ར། ཚང་མ་རང་འཇགས་འགྲོ་རེ་བྱ་ཡིན་གྱི། ཤ་ཀེ་ཧྥེ། ནོར་ཡག་ཀེ་ཧྥེ་ལ་འདི་རེད། ཀེ་ཧྥེ་དང་རེ་སི་ཊོ་རན་མཉམ་དུ་ར། མཐོང་མི་འདུག་ཨ་མ་རེ་སི་ཊོ་རན་གྱི་འགྲམ་ལ་འདུག་ར། ཨ་མ་རེ་སི་ཊོ་རན་གྱི་འགྲམ་ལ་ཡོད་རེད། ཨ་མ་རེ་སི་ཊོ་རན་གྱི་འགྲམ་ལ་ཡོད་རེད། ཨ་ནི་ངའི་གྲོགས་པོ་གི་ཀེ་ཧྥེ་རེད་ལ། ཀེ་ཧྥེ་མིང་ལ་ནོར་ཡག་ཀེ་ཧྥེ་ཨེན་ཌ་རེ་སི་ཊོ་རེད་ཤག་ནིའུ་ཀེམ་ཨ་རུ་ན་ན་གར་མ་ཇི་ཀ་ཐི་ལ་ནང་ཡོད་རེད། ད་དེ་རིང་ང་ཚོ་འགྲོ་ཡ་ལ་ཁོ་གཉིས་འགྲོ་ཡ་མ། Let's go. ད་བ་ཉམས། ཨ་པ་ལེ། ཝའོ། ནང་ལོགས་སླེབས་ར་སྐྱིད་ཐིང་ཆེ། ནང་ལོགས་སྙིང་རྗེ་ཉོ། ཧ། ནང་ལོགས་ཀྱི་ཏོག་རུ་ཆེ། ཧེ་ལོ། ཨོ་ད་ནོར་ཡག་ཀེ་ཧྥེ་ནང་ལོགས་ལ་མང་པོ་འདུག་ད་མོག་མོག་དང་ཐུག་པ་དང་ཤ་བཀྲ་དང་ཚང་མ་འདུག་དེ་གཅིག་པར་གཅིག་པར། གཅིག་པ་ར། ཚང་མ་འདུག་ད་ང་ཚོ་ཁ་ལག་ཟ་ས་ཡིན། ཀེ་ཧྥེ་དེ་སྐད་གྲགས་ས་ཤོས་ཡིན་ས་རེད་དེ་ཨེམ་ཊི་ནང་ལོགས་ལ། ནི་ང་ཚོ་ད་ཁ་ལག་ཟ་ས་ཡིན་པ་ད་ཀོ་ཧྥི་ཅིག་འཐུང་ག་ལེན་ཡིན། བིར་ནང་ཡོད་ར་ཡ། ཧ་མེ། དེ་ལ་གཙང་ཆུ་ལེགས་ཡོད་སོང་། བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཨ་ནི་པད་མ་ང་གཉིས། བུ་ཆུང་ནོར་བུ་དང་པད་མ་ང་གཉིས་ཨ་ནི་ང་རང་གི་གྲོགས་པོ། ཀེ་ཧྥེ་མིང་ལ་ནོར་ཡག་ཀེ་ཧྥེ་རེད། ཨ་ནི་ཁོ་རང་གི་ཀེ་ཧྥེ་སླེབས་བསྡད་ཡོད། ཨ་ནི་མཉམ་དུ་ལ། ལ་དང་ཨ་ནི། མིང་ག་རེ། སངས་རྒྱས་རྡོ་རྗེ་ལགས། ར། ཨ་ནི་ང་ཚོ་དེར་མཉམ་དུ་ར་རྒྱུ་རིན་པོ་ཆེ་ལ་རྒྱུ་རིན་པོ་ཆེ་ལ་ནི་འཛོམས་འཛོམས་བྱེད་དེ་ཡོད། ཨ་ནི་འཇིགས་རི་ལ་གཅིག་གསུང་ཡ་ཡ། ཡུན་རིང་པོ་ཅིག་ཐུག་ར་སྐྱིད་པོ་ཞིག་བྱུང་། རེད་རེད། དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་སངས་རྒྱས་ལགས། ལོ་མང་པོ་ཅིག་ལ་ཐུག་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་དང་བི་ཡུ་ཝར་དེ་ཚོ་ལ་ཅིག་ཞུ་ཡ་ཡ། Like and subscribe བྱེད་རོགས་བྱེད། ཨོ། Thank you. དེ་རིང་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ཨ་ནི་ད་ལྟ་ཀེ་ཧྥེ་དེ་ནོར་ཡག་ཀེ་ཧྥེ་དེ་ཨ་ནི་ཀེ་ཧྥེ་སྦྱིན་བདག་ཀེ་ཧྥེ་སྦྱིན་བདག་བྲོས་རེད། ཀེ་ཧྥེ་དེ་དཔེ་མི་སྲིད་སྐྱིད་པོ་འདུག་ར། ཀེ་ཧྥེ་སྦྱིན་བདག་དེ་ཀེ་ཧྥེ་སྦྱིན་བདག་ཁོ་རང་རེད། ཁོ་རང་རེད། ཀེ་ཧྥེ་སྦྱིན་བདག་ཁོ་རང་རེད། ནོར་ཡག་ཀེ་ཧྥེ་ལ་འདི་རེད་ད། སྐད་གྲགས་ཡོད་རེད། ཨེམ་ཌི་ནང་ཅི་མི་ཤེས།